ཚང་མ་ལོ་ལ་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་གུས་མོ་མིང་ལ་བསྟན་འཛིན་སྒྲོལ་མ་ཡིན། མ་ན་ལི་སམ་བྷོ་ཊ་ཉིན་སློབ་ནས་ཡིན། ད་དེ་རིང་ངེད་ཀྱི་སྒྲུང་བཤད་འདི་ཁྱེད་རང་ཚོ་ཚང་མ་ལ་སྒྲུང་ག་རེ་བཤད་ཡིན་ཟེར་ན། རྒྱལ་པོ་དང་ཤ་ཁྱི་ཞེས་པ་ཞིག་སྒྲུང་ཅིག་ཁྱེད་རང་ཚོ་ལ་བཤད་ཡིན། ཨ་ནི་གནའ་སྔོན་མ་སྔོན་མ་དུས་ཚོད་ཅིག་ལ་ཨ་ནི་ང་ཚོ་རྒྱལ་ཁབ་ཅིག་ནང་ལ་རྒྱལ་པོ་སྙན་གྲགས་ཅན་གྱི་རྒྱལ་པོ་ཅིག་ཡོད། རྒྱལ་པོ་འདི་དང་ཨ་ནི་ཁོ་རང་ལ་སེམས་ཅན་དགའ་ཤོས་ཁྱི་ཅིག་ཡོད། ཁོ་རང་གི་སེམས་ཅན་དགའ་ཤོས་གྲོགས་པོ་ནང་བཞིན་གྱི་སེམས་ཅན་དགའ་ཤོས་ཁོ་རང་ལ་ཁྱི་ཅིག་ཡོད་རེད། ཨ་ནི་ཉི་མ་ཅིག་རྒྱལ་པོ་དང་ཁྱི་དེ་ཨ་ནི་མཉམ་དུ་ལ་བློན་པོ་ཁོ་རང་ཚོ་ཚང་མ་རི་དྭགས་རྒྱག་ག་འགྲོ་དེར་ཤིང་ནགས་དཀྱིལ་ལ་རི་དྭགས་རྒྱག་ག་འགྲོ་དེར། ད་ཤིང་ནགས་དཀྱིལ་ལ་རི་དྭགས་རྒྱག་ག་འདུག་ཕྱིན་འགྲོ་དུས་ཙམ་པ་ལ། རྒྱལ་པོ་འདི་གིས་གཙོད་ཅིག་མཐོང་། ཕ་གི་ལ་གཙོད་ཅིག་མཐོང་། གཙོད་མཐོང་དུས་ཙམ་པ་ལ་ལམ་སང་རྒྱལ་པོ་འདི་གིས། ཨོ་ད་རེས་ངེད་ཀྱིས་གཙོད་འདི་ཟིན་དགོས་ཨ་བསམ་སེམས་པ་ནང་ལོགས་ལ། གཙོད་འདི་ཟིན་དགོས་ཨ་བསམ་དུས་ཙམ་པ་ལ། གཙོད་ལབ་ཡ་འདི་སྤྱིར་བཏང་ནས་སེམས་ཅན་འདི་དཔེ་མགྱོགས་པོ་ཡོད། ཅིག་དཔེ་མགྱོགས་པོ་ཡོད་པ་དང་། ཅིག་ནམ་རྒྱུན་ནས་བྲོས་དུས་ཙམ་པ་ལ་ཧང་སང་གི་ལམ་སང་ལམ་སང་བརླག་འགྲོ་གི་རེད་ད་སེམས་ཅན་འདི། འོ་འདི་གི་ད་རྒྱལ་པོ་འདི་གི་བསམ་བློ་བཏང་། ད་རིང་ངེད་ཀྱི་འདི་གཙོད་འདི་ངས་ཟིན་དགོས་འདུག་ཨ་བསམ་ར། རྒྱལ་པོ་དང་བློན་པོ་ཨ་ནི་ཤ་ཁྱི་ཁོང་ཚོ་ཚང་མ་གཙོད་འདི་རྐུབ་ལ་ཅིག་དེད་ཤ་བཏང་ནས་ཕྱིན། རྒྱལ་པོ་རྟ་བཏང་ནས་སླེབས་ཡོད་རེད་བ། ཨ་ནི་མཉམ་དུ་དེད་ཤ་བཏང་ཕྱིན། དེད་ཤ་བཏང་བཏང་བཏང་། མཇུག་ལ་ད་གཙོད་འདི་བརླག་ཕྱིན། བརླག་ཕྱིན་དུས་ཙམ་པ་ལ་ཨ་ནི། ད་ལྟ་རྒྱལ་པོའི་ཁོ་རང་གི་ཁྱི་ཅིག་ཡོད་རེད་བ། ཁོ་རང་གི་ཁྱི་རེད། ཁྱི་འདི་རྒྱུག་ཤར་གློད་འགྲོ་ནས་གཙོད་འདི་ཟིན་ཐུབ་པ་ཕྱིན། ཟིན་ནས་ཨ་ནི་ཁོ་རང་གི་རྒྱལ་པོ་འགྲམ་ལ་བཞག་འདུག་སེ་བྱས། ད་རྒྱལ་པོ་ཁོ་ཡོད་དགའ་ར། རྒྱལ་པོ་དཔེ་དགའ་ར། ག་ཅི་དགའ་ར་ལབ་ན། ཁོ་རང་གི་སྔོན་ལ་འདི་གཙོད་འདི་ཟིན་དགོས་བསམ་དུས་ར་ཏག་ཏག་ཟིན་ཐུབ་ར་བ། ཁོ་རང་གི་ཁྱི་འདི་གིས་ཟིན་ར་བ། དེ་ནང་བཞིན་རྒྱལ་པོ་ཞེ་པོ་དགའ་ར། ད་དེའི་དུས་ཚོད་འདི་ལ་ཡོད་ར། ཁོ་ཚོ་ད་ལྟ་གཙོད་འདི་དེད་ཤ་བཏང་བཏང་བཏང་བྱས་ནས། ཨ་ནི་ཉི་མ་ཚ་བོ་ཡོད། གནམ་གཤིས་ཉི་མ་ཚ་བོ་ཤིང་ནགས་དཀྱིལ་ལ་ཉི་མ་ཚ་བོ་ཡོད་དུས་ཙམ་པ་ལ་ཨ་ནི། ད་ལྟ་རྒྱལ་པོ་དང་བློན་པོ། ཨ་ནི་ཁྱི་ཁོ་ཚོ་ཚང་མ་ཐང་ཆད་དུས། ད་ཐང་ཆད་དུས་ཙམ་པ་ལ་ཨ་ནི་ངལ་གསོ་རྒྱག་ཏིས་ཅིག་ངལ་གསོ་རྒྱག་ཤིང་སྡོང་གཅིག་བ་ལ་ངལ་གསོ་རྒྱག་དེ། འདུག་བསྡད་དུས་ཙམ་པ་ལ་ཨ་ནི་རྒྱལ་པོ་འདི་གིས་ཤིང་སྡོང་གཅིག་གི་སྒང་ནས། ཤིང་སྡོང་འདི་གི་སྒང་ནས། ཆུ་ཐིགས་པ་ཚ་གི་ཡོད་མཐོང་། ཆུ་ཐིགས་པ་ཚ་གི་ཡོད་མཐོང་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གིས་ཁོ་རང་གི་ཨམ་པ་ནས་གསེར་གྱི། ད་འདི། ཁོ་རང་གི་ཨམ་པ་ནས་གསེར་གྱི་ཕོར་པ་ཅིག་བཏོན། ཆུ་འདི་བཟེད། ཆུ་འདི་བཟེད་ནས་རྒྱལ་པོ་ཁོ་རང་བཏུང་འགྲོ་བྱེད། རྒྱལ་པོ་འདུག་བཏུང་འགྲོ་བྱེད་དུས་ཙམ་པ་ལ། ཁྱི་ཅིག་འདུག་འོ་འདི་ཁྱི་འདི་གིས་སྣ་ཁུང་བཙུགས་ནས་ཤོད་ཤར་ས་ལ་བཏུང་བཅུག་ཡོད་མ་རེད། བཏུང་མ་བཅུག་དུས་ཙམ་པ་ལ། རྒྱལ་པོ་འདི་བསམ་བློ་འཁོར། ཨོ། ཁྱི་འདི་ཁ་སྐོམ་གྱི་ཡོད་ས་རེད་བསམ་མེད་ཅོ། ཁྱི་འདི་ཁ་སྐོམ་གྱི་ཡོད་ས་རེད་བསམ། གལ་ཡོད་མ་རེད། ཨ་ནི་རྒྱལ་པོ་འདི་མགོ་ནས་བཟེད་ཡང་ཆུ་འདི་མགོ་ནས་བཟེད། ཁྱི་འདི་ལ་ཨེ་འདྲས་སྤྲད། ཁྱི་འདི་ལ་འདུག་སྤྲད་རོ། ད་དུང་ཁྱི་འདི་བཏུང་ཡོད་མ་རེད། ཁྱི་འདི་གིས་ཤོད་ཤར་མ། འདུག་ཤོད་ཤར་དུས་ཙམ་པ་ལ། ད་རྒྱལ་པོ་ཁོང་ཁྲོ་ཟ། ཐེངས་མ་གཅིག་ཤོད། ཐེངས་མ་གཉིས་ཤོད། ཁོང་ཁྲོ་ཟ་ར། རྡོག་རྒྱག་གཅིག་གཞུས། ཁྱི་དེ་ལ་རྡོག་རྒྱག་གཅིག་གཞུས། ཁྱི་དེ་ལ་རྡོག་རྒྱག་གཅིག་གཞུས་ར། རྒྱལ་པོ་ཁོང་ཁྲོ་ཟ་ནས་ཁྱི་དེ་ལ་རྡོག་རྒྱག་གཅིག་གཞུས། ཨ་མཇུག་ལ་ཁྱི་དེ་གིས་ཡག་པོ་ལྟ་ར་རྒྱལ་པོ་ལ། ད་རྒྱལ་པོ་ཡི་མགོ་ནས་ཡང་བསྐྱར་མགོ་ནས་ད་བཟེད་ཆུ་དེ། ཆུ་གཅིག་བཟེད། ཁོ་རང་གི་རྟ་ལ་སྤྲད་ད། རྟ་ལ་འདུག་སྤྲད་དུས་ཙམ་པ་ལ་ད་དུང་ཁྱི་དེ་གིས་རྡོག་རྒྱག་གཞུས་ད་མར་ཤོད་ཤར། ཁྱི་དེ་རྒྱལ་པོ་ད་རྒྱལ་པོ་གི་ཡོད་ར་དེ་ད་འདི་ཆུ་བཟེད་རྒྱུ་དེ་རྟ་ལ་སྤྲད་ག་འགྲོ་དུས་ཙམ་པ་ལ་ཁྱི་དེ་གིས་ཤོད་ཤར། ཨ་ནི་རྒྱལ་པོ་རླུང་ཞུ་ཟར་ད་ཁོང་ཁྲོ་ཞུ་ཟར། རྒྱལ་པོ་ཁོང་ཁྲོ་ཟ་ཟ། ད་གལ་ཆེ་ཡོད་མ་ར། རྒྱལ་པོ་ཁོ་རང་གི་ཨམ་པ་ནས་གྲི་ཅིག་བཏོན། ཁྱི་དེ་ལ་གཞུས་ཤར། འདུག་གཞུས་ར། ཁྱི་དེ་ཤི། ཁྱི་དེ་ཤི་དུས་ཙམ་པ་ལ་ཡོད་ར། ད་ཁོ་དབུགས་ཆད་འགྲོ་ཡོད་དུས་ཙམ་པ་ལ་ཨ་ནི་ཁྱི་དེ་གིས་རྒྱལ་པོ་གདོང་པ་ལ་ལྟ་ཕྱི། ཤིང་སྡོང་ལ་ལྟ་ཕྱི་འདི་བྱེད་དུས། མཐའ་མ་འདུག་ཤི་དུས་ཙམ་པ་ལ་ཨ་ནི་ཁྱི་དེ་གིས་ཤིང་སྡོང་སྒང་ལ་འདི་ལྟ་དུས། རྒྱལ་པོ་དེ་གིས་ད་སོ་སོའི་གི་ནམ་རྒྱུན་སེམས་ཅན་དགའ་ཤོས་ཁྱི་དེ་རེད་བ། ཁོ་རང་གི་གྲོགས་པོ་ལབ་ནས་ཡོད་ནས་མེད་ནས་ཁོ་རང་ཁྱི་དེ་རེད་ཤག་རེད་བ། ཁྱི་དེ་ལ་མར་ལྟ་དུས་ཙམ་པ་ལ་ཁྱི་དེ་གི་མིག་དེ་ཤིང་སྡོང་སྒང་ལ་ཡར་ལྟ་བསྡད་འདུག་ཤིང་སྡོང་སྒང་ལ་དུག་སྦྲུལ་ཡོད་ར། དུག་སྦྲུལ་ད་ལྟ་ཆུ་བྱོས་ར། དུག་སྦྲུལ་གྱི་ཁ་ནས་མར་དུག་དེ་མར་འཛག་བསྡད་ཡོད་ཟེར་བ། དུག་དེ་ད་ལྟ་རྒྱལ་པོ་གི་བསམ་པ་ལ་ཆུ་རེད་བསམ་དེ་ལེན། བཏུང་འགྲོ་བྱེད་དོ། གལ་སྲིད་དེ་བཏུང་ཚར་བ་འགྲོ་བཞིན་ན། གལ་སྲིད་དེ་ཆུ་དེ་བཏུང་བ་འགྲོ་བཞིན་ན། ད་རྒྱལ་པོ་དང་སྟག་དང་། རྒྱལ་པོ་དང་ད་ལྟ་རྟ་དང་ཁྱི་དང་ཚང་མ་ཤི་ཚར་བ། འོན་ཏེ་ད་ཁྱི་དེ་གི་ཡོད་ར། ཁོ་རང་གི་སྦྱིན་བདག་ལ་ཤ་ཞེན་བྱས་ནས་བཏུང་བཅུག་ཡོད་མ་རེད་བ། ཡིན་ནའི་ཁོ་རང་མཐའ་མ་དེ་ལ་ད་རྒྱལ་པོ་གིས་བསད་ར། འོ་འདི་ཡོད་ར། ད་སྒྲུང་འདི་ནང་གི་བསླབ་བྱ་གཙོ་བོ་ག་རེ་ཞུ་དགོས་ཟེར་ན། ནི་ཁྱེད་རང་ཚོ་ལས་ཀ་ག་འདྲ་ཅིག་བྱེད་ནའི། སྔོན་ལ་བརྟག་དཔྱད་ཡག་པོ་ཅིག་བྱེད་ནས་ཡོད་ར། བརྟག་དཔྱད་བྱས་འདི་གལ་ཆེན་པོ་རེད་ལབ་ནས་སྒྲུང་འདི་གི་བསླབ་བྱ་ངོ་བོ་གཙོ་བོ་འདི་རེད་ཤག་ར། ད་རིང་ལས་ཀ་བྱ་བ་ག་འདྲ་ཅིག་བྱེད་ནའི་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་རེད་ལབ་ནས་སྒྲུང་འདི་གི་བསླབ་བྱ་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་།